བཀྲ་ཤིས་བདེ་ལེགས། ད་ད་རེས་ནས་ཕོན་ནས་བི་ཌིའོ་བཟོ་གི་ཡོད། ཁ་ཅིག་ལ་ང་DJI་ཁྱེར་མེད་པ། འདི་བེག་འདི་ཆུང་ཆུང་ཁྱེར་དེ་ར་འདི་ན་DJI་འདི་ཤོང་གི་མི་འདུག་ད་ཁྱོད་ཚོ་ང་བསམ་གྱི་ག་པར་འགྲོ་དེར་བསམ་གྱི་རེད། ད་ཅི་ངས་ཞོགས་ཀས་DJI་ནས་བི་ཌིའོ་ཅིག་བཟོས་ཡིན་པ། ཨ་ནི། འོ་འདི། ཨ་ནི་འདི་ནི་ད་འདི་ནི་ཕྱེད་ཀ་འདི་ཨ་ནི་ངས་འདི་ནི་ཕོན་ནས་བཟོས་བཞག་ཡིན་པ། ཨ་ནི་ང་ད་གིན་ངས་བི་ཌིའོ་DJI་གི་བི་ཌིའོ་ཞོགས་ཀས་བཟོ་དུས་ཙམ་པ་ངས་ལབ་ཡོད། ང་བེང་ལ་ཅིག་འགྲོ་དགོས་ཡོད། ཨ་ནི་འདི་ནས་ང་སེན་མོ་བཟོ་ག་འགྲོ་དགོས་ཡོད་ལབ་ཡིན་པ། ད་ང་འགྲོ་བསྡད་ཡོད། ཨ་ནི། འདི་སྐོ་འདི། བྷས་དེ། ད་ཅི་སྐར་མ་ག་ཚོད་20་རེ་ག་ཚོད་སྟོན་གི་འདུག་ད་ཅི་སྐར་མ་16་17་སྟོན་གི་འདུག་ཨ་ནི་ང་ཚོ་གི་བྷས་སི་ཊེ་ཤན་དེ་སྔོན་མ་ནམ་རྒྱུན་ནས་ང་ཚོ་མར་བ་བ་ལ། མར་བ་བ་དེ་ལ་སྒུག་ག་འགྲོ་གི་རེད་གས། དེ་ཙང་བྷས་ག་ཅི། གི་ལེན་ཌེལ་དེ་བ་དེ་ངས་ཡིན་ན་བྷས་ཀྱི་རུ་ཊི་ཚང་མ་ཅེན་ཇི་བྱས་བཞག་ལ་ཡིན་ར། སྔོན་མ་ཡིན་ན་ང་ཚོ་དེ་ནས་མར་འགྲོ་དུས་ཙམ་པ་ལ་གི་ལེན་ཌེལ་ལ་སྟོན་གི་རེད། ད་དེང་སང་ཨིསི་ཨེལ་མཱས་ལ་བཟོས་བཞག་ཁོང་ཚོ་གི་མི་དེ། ཨ་ནི་བྷས་ཀྱི་སི་ཊོབ་དེ་པུ་ར་གང་བྱུང་མང་བྱུང་བཟོས་བཞག་ད། སྔོན་མ་ང་ཚོ་སྔོན་མ་ང་ཞོགས་ཀས་ལས་ཀར་འགྲོ་ཆུང་ཐུང་ད་ང་མར་བ་བ་ལ་འགྲོ་བར། ད་ང་ད་ད་ལྟ་ག་རེ་བྱེད་ལབ་ན། ད་ལྟ་འདི་བ་ད་རང་བཟོས་བཞག་བྷས་སི་ཊེ་ཤན་Q47། ཆུ་འདི་ཐིགས་པ་རྒྱག་སྐད། Q47་ཨིསི་ཨེལ་མཱས་ལ་བྲིས་བཞག་ར། ད་འདི་བྷས་སི་ཊེ་ཤན་འདི་ང་མར་བ་ལ་འགྲོ་གི་མི་འདུག་ར། འདི་འགྲམ་དེ་ལ་བཟོས་བཞག་ད་འདི་ལ་སྒུག་ག་འགྲོ་ཡིན། ད་ལྟ་སྐར་མ་ཁ་ཤས་ཤིག་འདུག་གནམ་གཤིས་དེ་གྲང་མོ་ཧ་ལས་མི་འདུག་གནམ་གཤིས་ཆར་པ་བརྒྱབ་བྱས་ནས། ཆར་པ་བརྒྱབ་ནས་འདི་བྱས་བཞག་ཁ་ལོག་རེད། གནམ་གཤིས་པུ་ཐང་བཞག་ད་ཅི་ཆུ་ཚོད་2་པ་བར་དུ་ཆར་པ་སྟོན་གི་འདུག་ར། ཡ་ད་ད་ལྟ་ཡང་ཆར་པ་མི་འདུག་ད་ང་དེ་འགྲོ་བསྡད་ཡོད། བའི་ཀར་ཤོར་གྱོན་ཡ་དེ། བའི་ཀར་ཤོར་དང་འོན་ཇུ་དེ་རིང་མེ་ཅིང་སྤྲད་པ་བྱས། ཨ་ནི་འགྲོ་བསྡད་ཡོད། ཨ་ནི་དེ་རོགས་པ་ཅིག་ལ། རོགས་པ་ཅིག་ཡོད་ཨ། དེ་ཨ་བུ་ལ། ཁ་ལག་ཁྱེར་ཡོད། ཁ་ལག་ལབ་ན་པ་ནི་འདི་རེད། ཁ་ལག་བར་འདི། ཕག་ཤ་ཀ་རི། དང་པོ་དགོང་དག་ཕག་ཤ་ཀ་རི་བཟོས་ཡིན་པ། འོ་འདི་དང་སི་པན་ཁ་ཤས་ཤིག་ཁྱེར་ཡོད། འོ་འདི་ཁྱེར་ནས་འགྲོ་བསྡད་ཡོད། ད་དེ་མི་དེ་ཚོ་བྷས་སྒུག་ས་དེ། བྷས་སྒུག་ས་དེ་ཕ་གི་ལ་བཟོས་ཤག་དེ་རོ། སྔོན་མ་མར་བ་བ་ལ་འགྲོ་བར། ད་དེ་ལ་བཟོས་བཞག་ད་ང་དེ་སྒུག་ག་འགྲོ་ཡིན། སྐར་མ་15་16་ཙམ་སླེབས་ཀྱི་ཡོད་རེད། ཨ་ནི་ངའི་བི་ཌིའོ་ཁ་སང་གི་བི་ཌིའོ་ཏོག་ཙམ་ཅིག་དང་དེ་རིང་གི་བི་ཌིའོ་དེ་ངས་མཐུད་བཞག་དགོས་བསམ་ས། ཡང་ང་དང་པོ་ཁ་སང་བཟོ་ཡ་རག་མ་སོང་། སྤུན་ཀྱག་རྩ་ལ་འགྲོ་ཡ་མ་ཕྱིར་བ་ཨ་ནི་བཟོ་ཡ་རག་མ་སོང་། ཨ་ནི་དེ་རིང་ད་ང་ཇེག་སན་ཧའི་ལ་འགྲོ་ཡིན་པ། ཨ་ནི་འོ་འདི་གི་བཟོས་བཞག་ཡིན། ད་སྟོང་པ་མེད་བཟོ་བྱས་ཏོག་ཙམ་བཟོས་བཞག་ཡིན་པ། སྟོང་པ་མེད་བཟོ་བྱས་ཉི་མ་ན་བྷས་སྒུག་ག་ལ་ས་མར་འགྲོ་མར་མར་ལོས་ཡ། ད་བསྡད་ཤག་ནང་ནས་མར་སླེབས་ར། ནང་ནས་མར་སླེབས་ར། དེ་འགྲམ་ལ་དེ་ཡག་པོ་བཟོས་ཤག་དེ་Q47་དེ་བཟོས་ཤག་ཡག་པོ་བྱུང་ཤག་མི་གཉིས་འདུག་བྷས་སྒུག་མཁན། ད་ཆ་སྐར་མ་16་རུ་སྟོན་གི་ད་ག་ཚོད་སྟོན་གི་ན་ཁ་ཤས། འོ་འགྲོ་བ་རེད་ཤག་ས་ང་འགྲོ་དེ་ཡོད། དེ་ནས་ཕར་ཅིག་ཕར་འགྲོ་དགོས་ཤག་འགྲོ་དེ་ཡོད། བྷས་དེ། དེ་ལ་རེད་ཤག་དེ་ད། ཡ་ཡིན་ཙམ་པ་ལ་ཕར་བབས་དགོས། དེ་ལ་བབས་དགོས་ར། ད་མར་ལོག་མར་འགྲོ་དུས་ཙམ་པ་ལ་ཕ་གི་དེ་རེད་ར། ད་ད་ལྟ་དེ་ལ་བཟོས་ཤག་ཁོང་ཚོ་དེ། མར་མར་འགྲོ་མི་འདུག་དེ་བཟོས་ཤག ་Q47་གི་ལེན་ཌེལ་ལ་འཁྲིད་དོ། ཨ་བ་དེ་བཞིན་ད་དེ་ལ་སྒུག་ཡ་ཤག་གང་བྱུང་མང་བྱུང་བཟོས་ཤག་གནམ་གཤིས་དེ་ཆར་པ་མ་རྒྱག་དྲག་ཉེ་དུ་ཁྱེར་མེད་སྤྲད་པ་བྱས། ཨོ་ཁེ། ཨ་ནི་ངས་ཀྱི་ང་སེན་མོ་བྱུགས་ཟེར་ན་དེ་ནས་སེན་མོ་ང་ག་རེ་ཀ་ལར་བྱུགས་ཤག་དེ་ཁྱོད་ཚོ་སྟོན་གི་འདུག་བྱུག་གོ། ཕོན་དེ་གི་ཡ་ཡོད་གཙང་མ་མཐོང་འདུག་ར་གི། 16་པོ་རོ་ཀེམ་ར་ཌྲའི་མི་འདུག་ཅེས་ད་ཁྱོད་རང་ཚོ་དེ། གཙང་མ་ཡོད་མཐོང་འདུག་ཁ་སང་ང་བི་ཌིའོ་བཟོ་དུས་ཙམ་རོགས་པ་མང་པོ་ཅིག་ལ་ཕོན་ག་ཅིག་དེ་བི་ཌིའོ་དེ་གཙང་ང་འདུག་ལབ་སོང་། DJI་ལས། ཁ་སང་ང་ཚོ་ཨ་སུ་ཁོང་ཚོ་གིས་ལབ་སོང་། འོ་འདྲ་རེད། ད་ངས་དེ་རིང་ག་རེ་ག་རེ་བྱེད་ཀྱི་འདུག་ཁྱོད་ཚོ་སྟོན་གྱི་འདུག་བྱེད་དགོས། ཨོ་ཁེ། བའི། སེན་མོ་བཟོས་བསྡད་ཡོད། སེན་མོ། Currently it's not being used at all. It's right in front of the fountain. saying the fountain, but I don't know. I've never been to that side. I've never been to Quartz. I've never been to Coedes. I love this. Yes, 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 yes. I love the statue. It's a yellow house. This house used to be like one house, but ཧ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ནང་སླེབས་ཚར་ཡིན་པ། སྐྲ་ཚང་མ་བཟོས། ནང་ལ་སླེབས་ཚར་ཡིན། ནང་ལ་སླེབས་ནས་ཆུ་ཕྱེད་ཀ་ཙམ་འགྲོ་སོང་ར། སྐྲ་དེ་ག་ཅིག་ཟེར་ལབ་པས། ངའི་སྐྲ་དེ་ཨེ་འདྲས་བྱས་ནས་བསྡམས་བཞག་ར། འོ་འདི་བྱས་ནས་སྐྲ་དེ་འདི་ཆ་ཤས་དེ་སྐོར། ནང་ལ་ད་ལྟ་སླེབས་ཚར་ཟིན། གཟའ་ཞོགས་ཀས་ནས་འགྲོ་ཡིན་ར། ཨ་ནི་རྐང་པ་ལག་པ་དེ་ཚོ་བཟོས། ཨ་ནི་ཕ་གི་ཏིས་དེ་བྱས་ཡིན་པ། ཨ་ནི་འོ་འདྲ་རེད། རྐང་པ་ལག་པ་དེ་ཚོ་སེན་མོ་དེ་ཚོ་པར་བཟོས་ཡིན་ར། ཨ་ནི་ངས་སེན་མོ་ག་རེ་བཟོས་ལབ་ན། French manicure བྱས། ཨ་ནི་འདི་ pedicure, pedicure, French pedicure། ཨ་ནི་ French manicure, pedicure, manicure བྱས། ཨ་ནི་ཕ་གི་བསྡད་ཡིན་པ། སྐད་ཆ་བཤད་ནས་ཏིས་དེ་ཇ་བཏུང་། ཨ་ནི་དེ་ནས་ཇེ་སོན་ལ་དེ་མ་ཏིས་སྐོར་ར་རྒྱག་དགོས་ར། དེ་མ་ཏིས་སྐོར་ར་རྒྱབ། ཨ་ནི་ཁ་ལག་ཟ། ཨ་ནི་ཚུར་ནང་ལ་སླེབས་ཡིན། ཨ་ད་དེ་བི་ཌིའོ་ངེད་ཀྱི་པར་ལར་ལ་སེན་མོ་བཟོ་རྒྱུ་དང་དེ་ཚོ་ངེད་ཀྱི་བི་ཌིའོ་ཏིས་ཙམ་རྒྱག་ཡོད་ར། འོ་དེ་ངས་ད་དེ་རིང་ག་ཅིག་མདང་དགོང་ག་ཅིག་བརྙན་ཐུང་དང་དེ་རིང་ག་ཅིག་བརྙན་ཐུང་གཉིས་མཉམ་དུ་ངས་སྦྱར་བཞག་དགོས་བསམ་སོང་། ག་ཅི་ལབ་ན། མདང་དགོང་དེ་ཞག་ཐུང་ཐུང་མ་བཟོས་མ་ར། འོ་དེ་བྱས་ནས། ཨ་ནི་འདི་ཁོ་ངའི་ཕོན་ནས་བཟོས་ཡིན་པ་དེ་རིང་། ཨ་ནི་འོ་འདི་ལ་ཡིན། ད་དེ་རིང་མདང་དགོང་དང་དེ་རིང་གི་བར་བརྙན་ཐུང་དེ་ཞེ་དྲག་ཧ་ལས་གལ་བྱུང་མ་སོང་། ད་ང་རང་མདང་དགོང་དང་དེ་རིང་ག་རེ་བྱེད་རྒྱུ་དེ་ངས་ཏིས་ཏིས་རྒྱབ་བཞག་ཡོད་ར། ཨ་ནི་འོ་དེ་ཁྱོད་རང་ཚོ་ལ་མ་སྟོན་ཆོག་པ་བྱེད། ཨ་ནི་དེ་འདྲ་རེད། ད་རྗེས་མ་ཝི་ཀེན་ཌི་ལ་ཨ་ནི་ངས་བརྙན་ཐུང་ཏིས་ཡག་པོ་བཟོས་ཡིན། ད་རེས་འདི་ལ་ཡག་པོ་བཟོས་བྱུང་མ་སོང་། ཚང་མ་ལ་དགོངས་འགལ་མེད་པ་བྱེད། ངའི་སེན་མོ་འདི་ག་འདྲ་འདུག་ཀ་ལར། ཨ་ནི་ཀ་ལར་ལབ་ན་བ་ད་དེ་ French manicure ཡུན་རིང་ནམ་རྒྱུན་ན་ང་ཀ་ལར་དམར་པོ་སྔོན་པོ་དེ་མང་པོ་བྱུག་དེ་འོ་ར། ད་དེ་རིང་ངས་དེ་ཏིས་ལོགས་ཀ་ཅིག་ཡིན་པ། French manicure འདྲ་པོ་ཅིག་བྱེད་བཞག་དགོས་བསམ་སོང་། རྐང་པ་དང་གཉིས་ཀ་དེ་རིང་འོ་དེ་གཉིས་ཀ་ཆ་བྱས་ཡིན། ཨ་ནི་ག་འདྲ་འདུག་ཡ་ཡ། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། Bye bye.